བཀྲ་ཤིས་བདེ་ལེགས། དེ་རིང་ངས་ཨ་ནི་ཁྱེད་རང་རྣམ་པ་ལ་ཡུ་ཊུབ་ནས་ཨ་ནི་ཌའུན་ལོཌ་བྱེད་སྟངས་ག་འདྲ་ཡོད་མེད་ལབ་ཀྱི་ཡིན། ཨ་ནི་ཡུ་ཊུབ་ནས་ཌའུན་ལོཌ་བྱེད་སྟངས་ལ་ཁྱེད་རང་སོཕ་ཝེར་ག་རེ་དགོས་ལབ་ན། Internet Download Manager ཞེས་པ་དེ་དགོས་རེད། Internet Download Manager ལབ་དེ་ཁྱེད་རང་གི་ཨིན་ཊར་ནེཊ་གི་སར་ཝར་དང་མཐུན་ནས་ཁོ་རང་གིས་ཌའུན་ལོཌ་བྱེད་དུས་ཙམ་པ་ལ་སི་པིཌ་ག་འདྲས་ཅིག་སྒང་ལ་ཡིན་ནའི་སི་པིཌ་ཁོ་རང་མཐོ་ཤོས་དེ་སྒང་ལ་ཁོ་རང་རང་གི་སི་པིཌ་འདྲ་ལ་བལྟས་ནས་ཨ་ནི་ཌའུན་ལོཌ་བྱེད་ཀྱི་རེད། ཨ་ནི་འགོ་བཙུགས་ན་ཨ་ནི་གལ་སྲིད་ཁྱེད་རང་ཡུ་ཊུབ་ལ་འགྲོ། ཡུ་ཊུབ་ནས་གལ་སྲིད་ཁྱེད་རང་གཞས་འདི་ཌའུན་ལོཌ་བྱས་ན། གལ་སྲིད་ཁྱེད་རང་གཞས་འདི་ཌའུན་ལོཌ་བྱས་ན། ཁྱེད་རང་གིས་དེ་གཞས་འདི་གི་སྒང་གི་URL་འདི་ཀོ་པི་བྱས། URL་འདི་ཀོ་པི་བྱས། ཨ་ནི་དེ་ནས་བྷ་རའུ་ཛར་གཞན་པ་ཞིག་ནང་འགྲོ། དེ་ནས་བྷ་རའུ་ཛར་དེ་ལ་Keep With ལབ་ནས་བྲིས། Keep With ལབ་ནས་བྲིས། ཨ་ནི་མཚམས་མཚམས་Keep With ལབ་སླེབས་མ་རེད། ག་ཅི་ལབ་ན་ཁྱེད་རང་གིས་དེ་ནང་ལོགས་Adobe Flash ལབ་ཅིག་དེ་པ་ལག་ཨིན་བླུགས་རེད། དེ་ཡིན་ཙང་ཨ་ནི་ཁྱེད་རང་གིས་ད་ལྟ་URL་ཀོ་པི་བྱས་དེ་དེ་ལ་བླུགས། དེ་ནས་ཌའུན་ལོཌ་ལབ་འདེམས་དགོས་རེད། གལ་སྲིད་ཁྱེད་རང་གིས་ཌའུན་ལོཌ་ལབ་དེ་སླེབས་དུས་ཙམ་པ་ལ་ཨ་ནི་ཁོ་རང་གིས་པར་མི་ཤན་སློང་གི་རེད། Adobe Flash བེད་སྤྱོད་བཏང་ཡ་ལ། དེ་ནས་Allow Yes ལབ་ནས་རན་ལབ་ན་ཁོ་རང་གིས་གཞས་ཀྱི་ལིང་དེ་བྲིས་རེད། ཌའུན་ལོཌ་བྱས་ཏེ། ཨ་ནི་དེ་ནས་ཁྱེད་རང་གིས་གཞས་ཨ་ནི་ཕོར་མེཊ་ག་རེ་དགོས་ཡོད་ནའི་དེ་འདེམས་ཡ་རེད། Flash དེ་ཡག་ཤོས་རེད། ག་ཅི་ལབ་ན་ཁོ་རང་ད་ལྟ་ཨོ་རི་ཇི་ནལ་ཀོ་པི་དེ་ལས་གཙང་ཤོས་དེ་ལས་རེད། དེ་ཡིན་ཙང་ཁྱེད་རང་གིས་དེ་ལ་right click ལེན། Copy Link Location ལབ། དེ་ནས་ཁྱེད་རང་Internet Download Manager ནང་འགྲོ། Add URL ལབ། དེ་ནས་ཁོ་རང་རང་གིས་དེ་ཀོ་པི་བྱེད་རྒྱུ་དེ་དེ་ནང་བླུགས་རེད། དེ་ག་དུས་Security Warning ག་དུས་སླེབས་ནས་ཁྱེད་རང་ཨེག་སེབ་བྱས་ན་ཡག་པ་རེད། དེ་དང་ཁྱེད་རང་ཀོ་པི་བྱེད་རྒྱུ་དེ་ནང་ཁོ་རང་རང་གིས་པེ་སི་ཊི་བྱེད་ས་རེད། དེ་ནས་ཨོ་ཁེ་ལབ། ཨོ་ཁེ་ལབ་པ་དང་ཁོ་རང་གིས་གལ་སྲིད་དེ་ཏག་ཏག་བསྡད་ཡོད་ན་དེ་ལ་ལྟད་མོ་དེ་ཐོན་གྱི་འདུག་ད་ལྟ་ལྟད་མོ་དེ་ཐོན་གྱི་མེད་ཙང་ཁོ་རང་དེ་ཏག་ཏག་བསྡད་ཡོད་མ་རེད། དེ་ཡིན་ཙང་ཕར་འགྲོ། དེ་ནས་དེ་ལ་ཀོ་པི་གོ་གནས་ཅིག་བྱས། Right click ལེན། Copy Link Location ལབ། དེ་ནས་Add URL ལབ། ཨོ་ཁེ་ལབ། ཁྱེད་རང་གིས་དེ་ལ་ཨ་ནི་གཞས་དེ་སའི་ཛི་ག་ཚོད་ཡོད་མེད་ཐོན་གྱི་རེད། MB37་འདུག་དེ་ནས་ཌའུན་ལོཌ་ལ་སླེབས་མ་ཐག་ཁོ་རང་རང་གིས་ད་ནི་MB37་འདི་ཌའུན་ལོཌ་བྱེད་ཀྱི་རེད། ད་ལྟ་ང་ཨིན་ཊར་ནེཊ་ཌའུན་ལོཌ་སི་པིཌ་མགྱོགས་པོ་རེད། དེ་ཡིན་ཙང་དེ་ཁོ་རང་མགྱོགས་པོ་ཞེ་དྲག་འགྲོ་གི་རེད། ཚར་བ་དང་ཁྱེད་རང་གི་ཝི་ཌི་ཡོ་དེ་ཨོ་པན་ལབ་ནས་བྱེད་ཀྱི་རེད། ཨོ་པན་ལབ་པ་དང་ཁྱེད་རང་གི་གཞས་དེ་ལ་ཌའུན་ལོཌ་བྱས་ན་ད། དེ་རེད། ད་ག་རང་ཡིན། ཨ་ནི་གལ་སྲིད་ཁྱེད་རང་ནི་གོ་ནས་དཀའ་ངལ་འདུག་ད་གོ་ནས་འདི་བྱེད་དུས་ནས་དེ་རང་དང་གོ་ནས་ཚུར་ཀོ་མེན་ཊི་རོགས་གནང་། དེ་ཐུགས་རྗེ་གནང་། རྗེས་སུ་མཇལ་ཡོང་།